དགོངས་འགྲེལ་བཤད་པའི་འཁོར་ལོ་ད་ལྟར་བྱུང་བའི་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་དྲང་ངེས་འདི་ལྟ་བུ་བློ་གྲོས་མི་ཟད་པ་གི་ནང་དུ་དེ་ལུང་འདི་ལ་བརྟེན་ནས་བྱུང་བ་དང་། དེ་ནས་དབུ་མ་ཡི་དྲང་ངེས་འདི་བློ་གྲོས་མི་ཟད་པའི་བློ་ལ་བརྟེན་ནས་བྱུང་བ་དང་། དེ་གི་ད་སེམས་ཙམ་པའི་སྐབས་སུ་ངེས་དོན། སེམས་ཙམ་པའི་དྲང་ངེས་ཀྱི་སྐབས་སུ་ག་ནས་ཡོང་དུས། འཁོར་ལོ་དང་པོ་གསུངས་པ་བཅོམ་ལྡན་འདས་ཀྱིས་ད་ཡི་མདོ་སྡེ་ལུང་གི་ནང་དུ། དྲང་སྲོང་སྨྲ་བ་ལ་སོགས་པ་རྣམས་སུ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ། འཁོར་ལོ་དང་པོ་གསུངས་ཏེ་གདུལ་བྱ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས། དེ་ནས་འཁོར་ལོ་བར་པའི་སྐབས་སུ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ། དེ་ནས་འཁོར་ལོ་ཐ་མ་གསུངས་ཏེ་ད་ཡི་ཡང་ད་ཡི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཞེས་གསུངས་དང་། ཐེག་པ་ཐམས་ཅད་ཟེར་བ་ནང་གི་རྒྱུ་མཚན་དེ་གང་ཡིན་ཟེར་དྲི་བ་གཅིག་ཏུ་ད་ཡི་དྲི་བ་གསུམ་དེ་རེད་ན། ལགས་སོ། དེ་ནས་དྲི་བ་གཉིས་པ། དང་པོའི་དེ་དེ་ཞུ་ཞུ་བ། ཡང་གཅིག་དེ་ག་འདྲ་ཞིག་ཡིན་ས་རེད་ཟེར་ན་ད་གསལ་བོ་ཅིག་ག་འདྲ་ཞུ་ཞིག་ཡིན་ན་ཡང་ང་ཚོ་བོད་དུ་ཆ་བཞག་ན་འཁོར་ལོ་དང་པོ་ཆེད་དུ་བྱ་བའི་གདུལ་བྱ་དེ་ཐེག་དམན་ཆོས་ཡིན་པ་རྩོད་མེད་དང་། ད་བར་བའི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ན་སེམས་ཙམ་པ་དབང་པོ་རྣོན་པོ་ཟེར་ཡིག་ཆ་མང་པོ་ཅིག་འདུག་དོ། སེམས་ཙམ་པ་དབང་པོ་རྣོན་པོ་རེད་ཟེར། ད་དེ་འདྲ་ཅིག་རང་ལུགས་ལ་ཁས་བླངས་ཀྱང་ད་དངོས་གཞི་འདྲ་བོ་ཅིག་ཡོད་ས་མ་རེད། འཁོར་ལོ་བར་པའི་ཆེད་དུ་བྱ་བའི་སེམས་ཙམ་པ་ལུགས་ཤིག་བྱ་རེད་ཨོ། སེམས་ཙམ་པ་ལུགས་ཤིག་བྱ་ཟེར་ཏེ་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་སེམས་ཙམ་པ་ན་དབང་པོ་རྣོན་པོ་རེད་ཟེར། ཨོ་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་ཁྱད་པར་མ་ཕྱེ་ན་ཡང་ག་རེ་ཟེར་དགོས་རེད། ད་ཆོས་ཐམས་ཅད་འདི་ན་མཚན་ཉིད་ཀྱིས་མ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་འདི་ཤེས་བཞག་ན་ཨོ་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་རང་ཚོ་གིས་འཇིག་ཐུབ་ཀྱི་ཟེར་དགོས་ར། དྲན་འཛིན་ལ་དེ་འདྲ་ཞིག་མ་ཟིན་ན་འཇིག་ཐུབ་ཀྱི་སེམས་ཙམ་པ་དབང་པོ་རྣོན་པོ་ཟེར་རེད་ཟེར། ད་འཁོར་ལོ་ཐ་མ་གི་འདི་ན་ཆེད་དུ་བྱ་བ་དེ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་དངོས་གནས་དེ་དེ་ཟེར་ག་ལ་ཡོད་དེ་ཤེས་ཚོགས་འདྲ་མི་འདྲ་མང་པོ་ཅིག་ཡོང་གི་འདུག་ཁ་ཤས་ཟེར་ན་དེ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ཆོས་ཅན་ཆེད་དུ་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་བ་རེད་ཟེར། ཁོ་ཆེད་དུ་བྱ་བའི་གདུལ་བྱ་དེ་སེམས་ཙམ་པ་མ་གཏོགས་ཡོད་མ་རེད་ཟེར། ད་སེམས་ཙམ་པ་རེད་ཟེར། རེད་མ་གཏོགས་དེ་ལ་དཔེ་བཞག་ན་དབུ་མ་པ་ཡོད་པ་དང་དེ་ཆེད་དུ་བྱ་བའི་གདུལ་བྱ་ལ་ཟེར་སྒྲ་སྣང་བ་དང་མདོ་སྡེ་ཡོད་པ་དེ་འདྲ་མ་རེད། དེ་ག་རེ་ཟེར་དགོས་རེད། རྗོད་བྱེད་ཚིག་གི་ཐེག་པ་ལ་ཡང་དག་པར་ཞུགས་པ། རྗོད་བྱེད་ཚིག་གི་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་དུས་དང་པོ་དཔེ་ལ་ཆ་བཞག་ན་འཁོར་ལོ་དང་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཚར། འཁོར་དེའི་སྟེང་དུ་དེ་ལ་ཁོ་དཔྱད་པ་འདྲ་བ་ཞིག་ཞོག་དེའི་རྩ་ནི་འཁོར་ལོ་བར་པ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཀག་ཚར་ཤག་གཟུགས་འཛིན་རྣམ་ཤེས་ཀྱི་བར་དུ་དེ་ལའང་དཔྱད་པ་འདྲ་བ་ཞིག་ཞོག་ར། ཐོས་བསམ་གྱི་དཔྱད་པ་འདྲ་བ་ཞིག་ཞོག་དེ་ནས་མཐར་ག་རེ་ཟེར་དགོས། སེམས་ཙམ་པ་དབང་རྣོན་ཅིག་ལ་དེ་འདྲའི་གི་ས་ཡོད་དུས་ད་དེར་ཞུགས་པ་རེད། དེ་འདྲའི་ཡིན་ཀྱང་ཞུགས་ཀྱང་འདུག་གང་ནས་ཅི་ཟེར་དགོས། ད་ཁ་ཤས་ཤིག་ད་དེ་ལ་ཡང་ག་རེ་ཟེར་དགོས། ད་དེ་འདྲའི་དེ་ལ་དཔེ་ཆ་བཞག་ན་མདོ་སྡེ་པ་ཡིན་ཆོག་རེད། ཟེར་སྒྲ་སྣང་བ་ཡིན་ཆོག་རེད་ཟེར་ཏེ། ཐེག་པ་ཐམས་ཅད་ག་རེ་ཟེར་བ། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་གྱི་ཐེག་པ་འདི་ན་གྲུབ་མཐའ་སྣང་བ་ཅི་རིགས་པ་ཡིན་ཆོག་རེད། ད་དེ་འདྲའི་ཅིག་ལ་བསམ་བློ་གཏོང་གི་འདུག་ཁོང་ཚོ་རྣམ་པ་གཉིས་ཀ་ད་དེ་རེད་མ་གཏོགས་གསལ་བོ་ངོ་མ་ཅིག་ག་རེ་ཟེར་དགོས། ངས་ཤེས་ཤིག་གང་ལྟར་གསལ་བོ་ངོ་མ་ཅིག་འདི་འདྲའི་ཅིག་རེད་ཟེར་གྱི་ད་སྤྱིར་བཏང་ཁོ་གཞུང་ལུགས་ཐམས་ཅད་ནང་ལ་བཏང་འདུག་དེ་འདྲའི་ཅིག་ཟེར་ངས་འདྲ་བོ་ཡོང་གི་ཡོད་ས་རེད། ལགས་སོ་ལགས་སོ། དེ་འཁོར་ལོ་དང་པོ་ཆེད་དུ་བྱ་བའི་གདུལ་བྱ་ཉན་ཐོས་རིགས་ཅན་རེད་ཟེར། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་སེམས་ཙམ་པའི་དབུ་མ་ཅན་ནི་མ་ནི་ཆོས་ཐམས་ཅད་རང་དང་པོ་སྐབས་སུ་དང་པོ་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་གྲུབ་ཟེར། རེད་རེད། ད་དེ་བར་པའི་སྐབས་སུ་རང་གི་མཚན་ཉིད་ཀྱིས་མ་གྲུབ་མ་གྲུབ་གསུངས་ས་ལ་དེ་ཁ་མ་རེད། དེ་གོ་ཐུབ། དེ་ག་རེ་ཡིན་ཟེར་ན་དཔེ་ཆ་ང་ཚོ་གི་ཡིག་ཆ་དེ་ཚོ་ས་ཀ་ཡོད་རོགས་མ་རེད། ག་རེ་ཡིག་ཆ་དེ་ས་སོགས་ཀྱི་ཡིག་ཆ་དེ་ཚོ་ན་དངོས་བསྟན་གྱི་ཆེད་དུ་བྱ་བ་དེ་ད་དབུ་མ་པ་རེད། ཡིན་ནའང་ཁོ་རང་བསྟན་དོན་མཐར་ཐུག་དེ་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་ཞིག་ཟེར་གྱི་ཡོད་པ་ཡིན་ཏེ། སེམས་ཙམ་པ་དབང་པོ་རྣོན་པོ་རེད་ཟེར་དེ་འདྲ་ཞིག་གོ། ལགས་སོ། ད་དྲི་བ་གཅིག་ཏུ་དེ། དྲི་བ་གཉིས་པ་དེ་དག་གི། མདོ་སྡེ་དགོངས་འགྲེལ་ལས། ཆོས་ཐམས་ཅད་ད་ཡི་ངོ་བོ་ཉིད་མེད་པ་དང་། ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཞིག་ཏུ་བཀའ་སྩལ་རེད། ད་ཡི་དོན་དམ་ཡང་དག་འཕགས་པ་བཅོམ་ལྡན་འདས་ཤེས་ཀྱི་རེད་མོ། ཕྱིར་ར་ལན་བཏབ་པའི་སྐབས་སུ་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ལ་དགོངས་ནས་བཤད་པ་ཅིག་དང་། མ་སྐྱེས་པ་མ་འགགས་པ་སོགས་གསུངས་ནས་ངོ་བོ་གསུངས་པ་ཡིན། དེ་དུས་ཀྱང་རང་རེད་མོ། དེ་དུས་ཀྱང་ངོ་བོ་ཉིད་མེད་པ་དེ་ངོ་བོ་ཉིད་མེད་པ་གསུམ་པོ་ལ་དགོངས་ནས་གསུངས་པ་ཡིན། ངོ་བོ་ཉིད་དང་པོ་ད་རེས་མཚན་ཉིད་ངོ་བོ་ཉིད་མེད་པ། དབྱེ་བ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ་ཡང་དོན་དམ་པ་ངོ་བོ་ཉིད་མེད་པ་དེ་ལ་སོ་སོར་དང་པོ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ་གཅིག་དང་། དབྱེ་བ་ནི་སེམས་ཡིན་གཅིག་དང་ཡོངས་རྫོགས་ཡིན་གཅིག་ཨོ་དེ་གི་བཞག་པ་ཡོངས་རྫོགས་ཀྱི་དང་པོ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ་ལ་བཞག་ལ་ཀུན་བཏགས་མ་འཇོག་པའི་རྒྱུ་མཚན་གང་ཡིན་ཟེར་བའི་དྲི་བ་གཉིས་པ་དེ་ཡིན། ཨ་ལ་ལོ་སོ་སོ་ད་ཁྱེད་གསུང་རྒྱུ་འདི་ཡིན་ས་རེད་བ། དཔེར་ན་དོན་དམ་པའི་ངོ་བོ་མ་གྲུབ་པ་ཞིག་ཡིན་ཚེ་གཞན་དབང་གི་ངོས་ནས་དོན་དམ་པའི་ངོ་བོ་མ་གྲུབ་པ་ཟེར་གྱི་ན། འདི་གཞན་དབང་རྣམ་དག་ལ་འཇུག་པ་ཁོ་དོན་དམ་པ་མ་རེད་ཟེར། གང་ལྟར་གཞན་དབང་དོན་དམ་པ་མ་རེད་ཟེར། རྣམ་དག་ལ་འཇུག་པ་ད་དོན་མ་རེད་ཟེར། དོན་དམ་པའི་ངོ་བོ་མེད་པ་རེད་ཟེར་གཅིག་འཇོག་ཚུལ་གཅིག་དགོངས་འགྲེལ་ཁོ་རང་གིས་ཞུས་པ། འཇོག་ཚུལ་གཉིས་པ་དེ་ག་རེ་རེད་ཟེར་ན་དཔེར་ན་ཆ་བཞག་ན་ད་འདི་ཡོངས་གྲུབ་དོན་དམ་པའི་ངོ་བོ་མ་གྲུབ་པ་ཟེར། དེ་ན་དོན་དམ་པ་ཡིན་གྱི་བདག་གི་ངོ་བོ་མ་གྲུབ་པའི་འདི་དེ་འདྲ་ཞིག་ན་ཞུ་བ། དེ་གསུངས་ཡོད། ད་དེ་ཡང་གཅིག་གཅིག་གི་གསུང་གི་ག་རེ་ཟེར་ན་གཙོ་བོ་དེ་ཀུན་བཏགས། འདི་ན་ གོང་ལྟ་བུ་ངོ་བོ་མ་གྲུབ་པ། གཞི་ལ་ཟེར། གོང་ལྟ་བུ་ངོ་བོ་མ་གྲུབ་པ་གཞི་ལ་བ་དེ་ག་རེ་ཟེར་ད་དེ། ད་ཕྱིར་དམིགས་པ་གི་དམིགས་པའི་ལྡོག་པ་བྱུང་བ། ཁོ་རྣམ་དག་རང་གི་དམིགས་པ་ལ་ཡང་ཡོང་གི་ཡོད་མ་རེད། རྣམ་དག་ལམ་ལ་ཡང་ཡོང་གི་ཡོད་མ་རེད། དེ་དུས་ཀྱི་ལྡོག་པ་བྱུང་བ་དེ་མ་བཞག་པ་རེད། ད་ཅི་དེ་ཅི་ཟེར་དགོས་རེད། ལགས་སོ་ལགས་སོ། ད་ལྟ་ཕལ་ཆེར་ཡིན་གྱི་ཡ། དེ་ནས་དྲི་བ་གསུམ་པ་དེ་ལྟར་འདི་ཡིན། འཇོག་ཚུལ་དང་པོ་དེ་མ་རེད། དོན་མཚན་ཉིད་ངོ་བོ་ཉིད་མེད་པར་བཤད་ནོ་འདི་ལྟ་ཡོད། མདོ་སྡེ་དགོངས་འགྲེལ། མཚན་ཉིད་ངོ་བོ་ཉིད་མེད་པ་ཀུན་བརྟགས་ཀྱི་སྦྱོར་ལ་མཚན་ཉིད་ངོ་བོ་ཉིད་མེད་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། སྒྲུབ་ཕྱོགས་ནས་མིང་དེ་བཞག་ཏུ་མེད་ཀྱང་དགག་ཕྱོགས་ནས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཕྱིར། དེ་ཚོ་ཡོངས་ཀྱི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ད་རྟོག་པས་བཏགས་ཙམ། རྟོག་པས་བཏགས་ཙམ་དེ་ཡོད་དེ། དབུ་མ་ཡིས་བཞག་པའི་རྟོག་པས་བཏགས་ཙམ་དེ་དང་སེམས་ཙམ་པས་བཞག་པའི་རྟོག་པས་བཏགས་ཙམ་དེ་གཉིས་ཀ་ཁྱད་པར་ཡོད་ཟེར་བ་གོ་ན། སེམས་ཙམ་པས་བཞག་པའི་རྟོག་པས་བཏགས་ཙམ་དེ་དང་དབུ་མ་ཡིས་བཞག་པའི་རྟོག་དབུ་མ་ཐལ་འགྱུར་བཞག་པའི་རྟོག་པས་བཏགས་ཙམ་དེ་གཉིས་ཀྱི་ཁྱད་པར་དེ་གང་ཡིན་ཟེར་ཡོད་དེ་བརྟག་ཞིག་ཡིན་ན། དེ་སེམས་ཙམ་པ་དང་བྱེ་བྲག་སྨྲ་བ་དེ་ང་རང་མདོ་སྡེ་པ། འདི་བྱེ་བྲག་སྨྲ་བ་རེད་འདུག་ཕལ་ཆེར་རྟོག་བཏགས་ཀྱི་ཆོས་ཁས་ལེན་ས་མ་རེད། མདོ་སྡེ་པ་དང་སེམས་ཙམ་པ་ཚང་མ་སོགས་ཀྱི་རྟོག་བཏགས་ཀྱི་ཆོས་ཁས་ལེན་འདུག་བ། ཡིན་ནའང་ཁོ་རྟོག་བཏགས་ཟེར་རྒྱུ་ཞིག་སྤྱིར་བཏང་འདི་བྱེ་བྲག་མདོ་སྡེ་པ་དང་སེམས་ཙམ་པ་ཡང་འདི་ནམ་མཁའ་དེ་ཚོ་རྟོག་བཏགས་ཡིན་ཟེར་ཁོ་རང་ཚོ་ཤེས་དགོས་ཟེར། རྟག་པ་ཚང་མ་རྟོག་བཏགས་ཡིན་ཟེར། ཡིན་ནའང་ཁོ་རྟོག་བཏགས་ཡིན་དེ་ཤེས་པ་ཙམ་ལས་མ་རེད། ཁོ་རང་གི་རྟོག་བཏགས་དེ་ངོས་ལེན་པར་ཟིན་ཐུབ་ཀྱི་མ་རེད་ཟེར། རྟོག་བཏགས་དེ་ངོས་ལེན་པར་ཟིན་ཐུབ་ཀྱི་མ་རེད་ཟེར། དབུ་མ་པ་གི་ལུགས་ཀྱི་རྟོག་བཏགས་ཟེར་དགོས་ལ། རིགས་པ་གི་སྤྱི་ཡིན། རིགས་པ་གི་སྤྱི་ཡིན་དུས་དབུ་མ་པ་ཚོས་རྟོག་པས་བཏགས་ཙམ་ཟེར་དུས་རིགས་པ་གི་དོན་ཆུང་རིགས་པ་གི་སྤྱི་ཟེར་དགོས་ན་འདྲ། ཐ་སྙད་ལྟ་བུ་བཏགས་དོན་བཙལ་འཚོལ་ཡོང་གི་ཟེར་དགོས་ན་འདྲ། གང་ལྟར་ཀྱང་མི་རྙེད་པ་ཡིན། ང་ཚོ་སྔ་རབས་པའི་ལུགས་ཀྱི་ཀྱང་གང་ལྟར་མི་རྙེད་པ། ཁོ་བློ་རྟོག་པས་ཕར་བཞག་ཐུབ་ཀྱི་ཅིག་ཡིན་ས་ནི་རྟོག་བཏགས་ཟེར་དགོས་ད་རྟོག་བཏགས། འོ་ན་ཐལ་འགྱུར་ལུགས་ལ་རྟོག་པས་བཏགས་ཙམ་ཟེར་ཏེ། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་ནི་རྟོག་པས་བཏགས་ཙམ་ཟེར་རེད་ཡ། རྙེད་རྒྱུ་མེད་པའི་ཆོས་ཅིག་ཨོ་ལགས་སོ། ད་སེམས་ཙམ་པའི་རྟོག་པས་བཏགས་ཙམ་ཟེར་ཡོད་དེ་ཅི་མི་ཟེར་འཇོག་སེམས་ཙམ་པའི་རྟོག་པས་བཏགས་ཙམ་ཟེར་ཡོད། སེམས་ཙམ་པའི་རྟོག་པས་བཏགས་ཙམ་དེ་ཆོས་ཅན་གྱི་སྤྱི་ཡོང་བ་མ་ཡིན་པ། བློ་གི་ཕར་བཞག་པའི་རྟག་པ་དེ་བློ་གི་ཕར་བཞག་པ་བཞག་པ་རེད་མ་གཏོགས་ཆོས་ཅན་གྱི་ངོས་ནས་ཡོང་བ་མ་ཡིན་པ། ཕར་བཞག་པ་ཟེར་དེ་ལྟ་ཡིན་བཏགས་དོན་བཙལ་ནས་རྙེད་རྒྱུ་མེད་ཟེར། བློ་གི་ཕར་བཞག་པ་ཟེར་དེ་ལྟ་ཡིན། དེ་ལས་བྱེད་པ་དེ་ཚོ་བ་ང་ཚོ་དབུ་མ་པ་གི་ག་རེ་ཡོད་ཟེར་ན་དངོས་པོ་ཡིན་ན་འདྲ་དངོས་མེད་ཡིན་ན་འདྲ། མདོར་བསྡུས་ན་ཚང་མ་རྟོག་བཏགས་རེད། རྟོག་བཏགས་རེད། དེ་འདྲའི་བསམ་བློ་གཏོང་དུས་དེ་རྟོག་བཏགས་ཡིན་པའི་རྒྱུ་མཚན་གྱིས་ཁོ་ཡོད་རང་ལུགས་ཚོར་གྲུབ་པ་ཅིག་ཡོད་མ་རེད། དོན་ཆུང་རིགས་ཤིག་གི་རྩར་ཡོད་ཁོས་ཕར་བཞག་པ་ཙམ་རེད། ད་དེ་ཅག་རྟོག་བཏགས་རེད། སེམས་ཙམ་པ་གི་བསམ་བློ་བཏང་དུས་རྟོག་བཏགས་ཟེར་དུས་ཁོ་ག་རེ་རྒྱུ་རྐྱེན་ལས་མ་སྐྱེས་པ་བློ་གི་ཕར་བཞག་པ་ད་དེ་འདྲའི་ཅིག་གི་སྟེང་ནས་རྟོག་བཏགས་ཞུ་དགོས་ས་རེད། རྒྱུ་རྐྱེན་ལས་མ་སྐྱེས་ཡོངས་གྲུབ་རྟོག་ པའི་བཏགས་ཙམ། རྗེས་མ་དེ་ཚོ་རྗེས་མ་དེ་ཚོ། སེམས་ཙམ་པའི་ལ་ཡོངས་གྲུབ། རེད་རེད། ཡོངས་གྲུབ་ཀྱི་སྟེང་ད་ཡོངས་གྲུབ་ཀྱི་སྟེང་སུ་ཡང་ཡོང་ར་འདྲ་བོ་ཅིག་རེད། ང་ཚོ་སེམས་ཙམ་པའི་ལ་ཡོངས་གྲུབ་རང་མཚན་གྱིས་ཨེ་རེད་བ། ང་རང་གི་གཞུང་མང་པོ་ན་ནི་ཡོངས་གྲུབ་ཟེར་གྱི་དེ་ཤེས་པ་རེད་ཤེས་འདུག་ས་མང་པོ་ཡོད། ཨེ་རེད། ཅེས་གསུངས་ན་ཡོངས་གྲུབ་དེ་ཡང་པ་པ་རང་ཤེས་དགོས་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། རེད། ཅིག་འདི་ཟེར་བ་རེད། ཆོས་འཁོར་གྱི་ངོ་བོ་འདི་བརྗོད་ན་ག་རེ་ཡིན་རེད། སྤྱིར་ཆོས་འཁོར་ཟེར་ནས། རེད། སྤྱིར་ཆོས་འཁོར་གྱི་ངོ་བོ་བྱས་ན་ལུང་རྟོགས་གང་རུང་གིས་བསྡུས་པའི་ཟེར་བ། ལུང་རྟོགས་གང་རུང་གིས་བསྡུས་དམ་ཆོས། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གང་རུང་གིས་བསྡུས་དམ་ཆོས་ཡིན། དེ་ཡིན་ན་དཔེར་ན་ཅི་ཞིག་ཆོས་འཁོར་ཁོ་རང་ལུང་རྟོགས་གང་རུང་གིས་ལུང་རྟོགས་གང་རུང་གིས་བསྡུས་པའི་དམ་ཆོས། དམ་ཆོས་ཟེར་བ། ད་དེ་ཡིན་ན་ཆོས་འཁོར་ཡིན་ན་དམ་པའི་ཆོས་ཡིན་པས་ཁྱབ་ཟེར་དེ་ར། དམ་པའི་ཆོས་ཡིན་ཟེར་ན་འགྲིག་ས་རེད། དགེ་བ་ཡིན་ཟེར་ན། དགེ་བ་ཡིན་པས་ཁྱབ་ཀྱི་མ་རེད། དགེ་མི་དགེ་བ་མ་དེ་གང་རེད་ཟེར་ན། ང་ཚོ་དེ་དགེ་བ་ཡིན་པས་ཟེར་དུས་དབུ་མ་རང་སྟོང་དང་གཞན་སྟོང་ཡིན་པས་ཟེར་འདྲ་ཡོད་མ་རེད་ད། ཁོང་འགོག་བདེན་དེ་ཚོ་གཞན་སྟོང་ལོག་ཤེས་དུས་དགེ་བ་ཁས་ལེན་པའི་དེ་འདྲའི་དེ་ཡོད་རེད། རང་སྟོང་གཞི་བཞག་ལོག་ཅིག་ཤེས་ཟེར་ན་ད་འགོག་བདེན་དེ་ཚོ་དགེ་བ་མ་རེད། ད་སྤྱིར་བཏང་སྤྱིའི་ཆ་ནས་ཆོས་འཁོར་ཁོ་རང་དགེ་མི་དགེ་བ་མ་དེ་གང་ཡིན་ཟེར་ན། སྤྱིར་མ་རེད། ཆོས་འཁོར་ཁོ་རང་དགེ་བ་ཁོ་ཚོའི་ལུང་མ་བསྟན་པའི་ཕྱིར། སྤྱིར་ཡོད་རེད། ད་དེ་ཡིན་ན་དཔེར་ན། མི་དགེ་བ། མི་དགེ་བ་ཡོད་རེད། དེ་ལྟ་ཡིན་ན་དཔེར་ན། ད་ལུང་གི་ཆོས་འཁོར། དེའི་ནང་ནས་ཡང་དམིགས་བསལ་ལུང་གི་ཆོས་འཁོར་ཡིན་པའི་མཚན་ག་རེ་ཡོད་ཟེར་ན། ལུང་གི་ཆོས་འཁོར་ཟེར་དུས་ད་སངས་རྒྱས་ཀྱི་བཀའ་ལུང་གི་ཆོས་འཁོར། ད་ལུང་གི་ཆོས་འཁོར་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་རེད་ཟེར་ན། དེ་ལུང་གི་ཆོས་འཁོར་དེ་དགེ་མི་དགེ་བ་མ་དེ་ཡང་གང་རེད་ཟེར་ན། ད་ལུང་གི་ཆོས་འཁོར་དེ་ཕལ་ཆེར་དགེ་བ་རེད་ཟེར་གྱི་རེད། ལགས་སོ། ད་དེ་ཅག་གི་དེ་ཁྱད་པར་འདུག་ང་ཚོ་ག་རེ་རེད་ཟེར་ན་དགེ་བ་དེ་ཚོ་དེ་ཐལ་འགྱུར་བ་དང་དེ་བྱེ་བྲག་སྨྲ་བ་དེ་ཚོ་དེ་ག་རེ་ཟེར་ན་ལས་སུ་སྐྱེས་པ་ཁས་ལེན་གྱི་ཡོད་པ། དེ་ཅག་གི་དབུ་མ་ཚིག་གསལ་གྱི་ནང་ན་ཁོ་དེ་ལས་དེ་ཚོ་སུ་སྐྱེས་པ་བཞག་ཡོད་པ། དེ་འདྲའི་ཅིག་ལ་བསམ་བློ་བཏང་ཚེ་ཕལ་ཆེར་ང་དགོས་ཀྱི་རེད། ལགས་སོ། ད་དེ་ངས་འདོད་སྐབས་འདི་ནས་ང་ཚོ་ཤེས་རིག་གོང་འཕེལ་གྱི་ཟེར་བ་ད་ཤེས་བཞིན་ཤེས་བྱ་ཟེར་བ་ཆོས་འཁོར་དེ་ད་དཔེར་ན་ལུང་གི་ཆོས་འཁོར་ཟེར་གྱི་དེ་སྐུ་སྐྱེ་ཆེན་པོའི་གྲུབ་མཐའ་གཙོ་བོ་དེ་ཚོ་གི་གསུང་གི་གང་ལྟར་ཀྱང་རྣམ་རིག་རྣམ་རིག་ཟེར་ཀྱང་ར། དེ་འདྲའི་ཞིག་ཡོད་པའི་ད་དེ་དགེ་མི་དགེ་ལུང་མ་བསྟན་གང་རེད་ཟེར་ན་ཐེག་པ་ཆེན་པོ་ཤེས་བཞིན་ཤེས་བྱ་རེད། དེ་འདྲ་ཤེས་རྟོགས་བྱེད་འདུག་ད། དེ་འདྲ་ཟེར་བ་ན། འདུ་ཤེས་སེམས་འགྲེལ་དང་ནི་ཀུན་མཁྱེན་ཆེན་པོ་དང་ནི་འཇམ་མགོན་ཇོ་བོ་དེ་འདི་ང་ཚོ་ནག་ག་ནག་གི་ཐེག་ཆེན་རྣམ་རིག་ཟེར་རྣམ་རིག་ཅན་དུ་ཡང་ར། ཡིན་ན་རང་གིས་དེ་ཕ་སྐྱེས་སོང་ན་རྣམ་རིག་མིན་ཟེར་གྱི་འདྲ་བ་རེད་ཨ། ཁོ་ཐ་སྙད་གནས་ཚུལ་གོ་བ་ཟེར་རྣམ་རིག་མིན་ཟེར་ན་མ་གཏོགས་སྤྱིར་བཏང་ང་ཚོ་གི་སྒྲ་དང་ལུང་གི་སངས་རྒྱས་བཀའ་དང་སྒྲ་དེ་ཚོ་ཁོ་ཆོས་པ་མ་རེད་ཟེར་ན་སྟབས་བདེ་ས་མ་རེད་ཟེར་གྱི་འདྲ་སོང་བསམ་ཚུལ། ལགས་སོ། ད་དེ་འདྲའི་གང་ལྟར་ཀྱང་ང་སྒྲ་དང་བཅས་པ་ཅིག་ངོ་བོ་འདྲེས་པ་ཅིག་ཡོད་ཟེར་ན་ཆོག་མེད་ཟེར་ན་རྣམ་རིག་ཡིན་ཟེར་ན་གང་ལྟར་ཀྱང་དེ་ཁོ་རང་ལུང་གི་ཆོས་འཁོར་དེ་དགེ་མི་དགེ་ལུང་མ་བསྟན་བསམ་བློ་གང་འདྲ་ཞིག་ཁྱེར་དགོས་ཟེར་ན། ད་སྔོན་མ་དཔེ་དེ་ཆ་བཞག་ན་རྣམ་རིག་འདྲ་བོ་དེ་བསམ་བློ་བཏང་བཞག་པ་ཡིན་ན་ད་མིག་ཤེས་དེ་ཚོ་ཕལ་ཆེར་དགེ་བ་ཡིན་ཟེར་གི་དེ་དཀའ་ས་རེད། ཡིད་ཀྱི་རྣམ་རིག་ཟེར་བ་རེད། ཡིད་ཀྱི་རྣམ་པར་ཤེས་པ་ཡིན་ས་མ་རེད། རྣམ་རིག་ཟེར་ཕལ་ཆེར་ཉན་ཤེས་ཀྱི་ཐོག་གི་ས་རེད་པ། ཉན་ཤེས་ཀྱི་ཕྲེང་བ་ཡིན། དཔེར་ན་སངས་རྒྱས་ཀྱི་ཆོས་མ་གསུངས་སྒྲ་ཚིག་གི་ཕྲེང་བ་ཅིག་ཡོད་རེད། དེ་དུས་ཉན་ཤེས་ཀྱི་ཕྲེང་བ་རེད། ཡིད་ཤེས་ཀྱང་། ཡིད་ཤེས་ལ་ཡོད་ཆོག་གི་ཉན་ཤེས་ལ་ཡོད་ཆོག་ཆོག་ཟེར་ན། ག་རེ་ཡང་དགོས་རེད་ཟེར་ན་དཔེར་ན་མིང་ཚིག་ཡི་གེ་ཚོགས་སུ་སྣང་བའི་རྣམ་རིག་ཟེར་ར། དེ་འདྲ་ཟེར་ནས་ཁོ་ཕྱི་རོལ་ཡིན་ཚེ། མིང་ཚིག་ཡི་གེ་ཚོགས་སུ་སྣང་བའི་རྣམ་རིག་ཟེར་ཉན་ཤེས་ལ་ཡོད་ཆོག་ས་རེད་པ། ཉན་ཤེས་ལ། ད་རེད། ད་དེ་ཡིན་ན་དོགས་པ་སྐྱེ་ག་རེ་ཟེར་ན་དཔེར་ན་རྣ་བའི་ཤེས་པ་ཡོད་ཁ་ཅིག་ན་རྣ་བའི་ཤེས་པ་ཟེར་ཚིག་གོ་དབང་པོའི་ཤེས་པ་ཟེར་ནས་ག་ད་དེ་དེ་གོ་བ། ད་གང་ལྟར་ཅིག་ང་རང་གི་བསམ་ཚུལ་འདྲ་བོ་ཅིག་བཤད་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་གི་གཞུང་ན་དེ་འདྲ་མང་པོ་འདུག་ཐར་པའི་ཡིག་ཆ་ན་མང་པོ་འདུག་རྣ་རོ་ཟེར་གྱི་འདུག་ཡིན་ན་ངས་སོ་སོ་གི་ནམ་རྒྱུན་བསམ་བློ་གཏོང་སྟངས་འདྲ་བོ་ཅིག་ནི་རྣམ་རིག་ཟེར་གྱི་དེ་ཟེར་དཔེར་ན་སེམས་ཙམ་ལ་རྣམ་རིག་གི་ཟེར་ནས་མཐའ་གཅིག་ཤེས་པ་ཡིན་ངེས་པ་ཡོད་ཟེར། དེ་འདྲའི་ཅིག་ལ་ཁྱོད་རེ་དེ་རེ་བསམ་བློ་གཏོང་ཡིན་བསམ། དེ་ནས་ག་རེ་ཡིན་ཟེར་རྣམ་རིག་ཅིག་ཁས་བླངས་ཚེ་ཅིག་དེ་བརྗོད་བྱེད་ཡིན། དེ་ལུང་གི་ཆོས་འཁོར་ཡིན། དེ་བརྗོད་བྱ་ཡིན། དེ་ཚོ་ཚང་མ་ཅིག་བློ་ལ་ཤར་བསྡད་པ་ཅིག་གང་དུ་ཡོང་གི་མི་འདུག་གང་ལྟར་ཀྱང་རྟོག་པའི་བདག་རྐྱེན་ནས་བྱུང་བ་ཅིག་འཇོག་དགོས་ར། དེ་འདྲའི་འཇོག་དེ་ད་ཅིག་དེ་ལ་ཡང་ལུང་གི་ཆོས་འཁོར་དེ་ལ་ཡང་དགེ་མི་དགེ་ལུང་མ་བསྟན་སྐྱེ་རུ་ལ་སྐྱེ་དེ་འདྲ་ཟེར་གྱི་རེད། ད་དེ་ནི་རྣམ་རིག་ཅིག་ཏུ་བཞག་ཚར་དུས། རྣམ་རིག་ཅིག་ཏུ་བཞག་ཟིན་ན། རྣམ་རིག་གཞིར་བཞག་སོང་སྟེ། རེད། རྣམ་རིག་གཞིར་བཞག་སོང་སྟེ་ཡོད་ཟེར་དགོས་ས་རེད་པ། དགེ་མི་དགེ་ལུང་མ་བསྟན་ཟེར་ན། མི་དགེ་བ་རེད། མི་དགེ་བ་མེད་ཟེར་གི་ར། མི་དགེ་བ་རེད། དེ་ཡིན་ན་དཔེར་ན། ད་ངས་བསམ་བློ་བཏང་ན་དཔེར་ན་ཉན་ཤེས་ཀྱི་ཕྲེང་བ་ལ་བས་དེ་འདྲའི་ལུང་མ་བསྟན་ཅིག་ཡིད་ཤེས་ཀྱི་ངོ་བོར་གྱུར་དགེ་བ་ཟེར་དགོས་ལ་དེ་འདྲའི་ཅིག་གཉིས་ཡོད་ཆོག་ཡིད་ཤེས་ཀྱི་ངོ་བོར་གྱུར་པའི་དགེ་བ་ཅིག་རེད་བ། ཁོ་རང་ཀུན་སློང་དད་པ་ལ་བརྟེན་ནས་ལྷག་པར་སངས་རྒྱས་ཀྱི་ཆོས་སུ་ཉན་ཡོང་དུས་དེ་འདྲ་ཉན་དཔེར་ན་ཡིད་ཤེས་ཀྱི་ཕྲེང་བ་འདྲ་བོ་ཟེར་དགོས་ཡོད་ར། དེ་རྣམ་རིག་དེ་ལ་དགེ་བ་དེ་རེད། དེ་གནས་སྐབས་ཀྱི་ཉན་ཤེས་འདྲ་བོ་ཅིག་ལྟ་ཐུབ་མ་ཐུབ་ཀྱི་མ་གཏོགས་ཉན་ཤེས་ཀྱི་ཕ་ཅིག་ད་དགེ་བ་རེད་ཟེར་གྱི་དེ་ཟ་ས། དཔེར་ན་འདི་ཟེར་གི་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཅིག་བློ་ཟེར་མཁན་གྱི་གང་ཟག་ཅིག་ཡོད་ཆོག་ར། དེ་གི་རྗེས་ནས་ཤེས་རབ་སྙིང་པོ་གི་བློ་རྣམ་རིག་ཆགས་ཏེ་རྣམ་རིག་ཅིག་ཡོད་ར། དེ་ཤ་རེད་ན་མ་རེད་ཟེར་ན། དཔེར་ན་ཤེས་རབ་སྙིང་པོ་ང་ཚོ་ལྟ་བུ་ན་ཅིག་ཡིན་ན་ཅིག་ཀ་རེད་ཟེར། བློ་ཟེར་མཁན་ཡོད། ཀ་རེད་ཟེར། དེ་ཀ་རེད་ཟེར། ཀ་རེད་ཟེར། ཇི་ལྟར་ང་ཚོ་འདི་ཟེར་གྱི་ཀ་ཡོད་ཟེར་གྱི་དེ་ཤ་ཞིག་འདྲ་བོ་འདུག་གང་ལྟར་ཕལ་ཆེར་ཀ་རེད་ཟེར། ད་དེ་ནི་དཔེར་ན། དེ་འདྲའི་གི་བཀའ་ནི་འོག་ཏུ་ཕྱི་རོལ་མུ་སྟེགས་པ་ལྟ་བུ་དགེ་རྩ་ཆེ་འདི་གི་གང་ཟག་ཅིག་གི་ཡིན་ན་ཤེས་རབ་སྙིང་པོ་བློ་ལ་ཟིན་ཐུབ་པ་དེ་ཡོད་ཆོག་ར། དཔེར་ན་ལོག་ལྟ་གཅིག་ལ་བརྟེན་ནས་དགེ་རྩ་ཆེ་འདི་གི་གང་ཟག་ཡང་ཡིན་ན་ཤེས་རབ་སྙིང་པོ་ལྟ་བུ་བློ་ལ་ཟིན་ཐུབ་པའི་གང་ཟག་ཅིག་ཡོད་ཆོག་ར། དེའི་རྗེས་ཀྱི་རྣམ་རིག་དེ་ལྟ་བ་ལ་ཅིག་ཅི་ཟེར་དགོས། དགེ་བ་རེད་ཟེར། ཤེས་རབ་སྙིང་པོ་ཐོས་པའི་ཉན་ཤེས་འདྲ་བོ་དེ་རེད་ཡ། མ་རེད། ཤེས་རབ་སྙིང་པོ་བློ་ལ་ཟིན་བསྡད་མཁན་ཡོད་ར། ཡིད་ཆེས་པའི་རྣམ་རིག་ཤེས་རབ་སྙིང་པོ་བློ་ལ་ཟིན་ལ། ད་ནི་ལོག་ལྟ་སྐྱེ་ལ་བརྟེན་ནས་དགེ་རྩ་ཆེ་བསྡད་པའི་གང་ཟག་དེ་འདྲའི་གི། ཀ་ཡིན་ཟེར་ན་ཆོག་གི། དེ་དགེ་བ་རེད་ན། ཀ་རེད། མ་རེད། དགེ་མི་དགེ་ལུང་མ་བསྟན་གང་རེད་ག་ཟེར་ན། དགེ་ལུང་མ་བསྟན་ཡིན་གྱི་རེད་པ། ད་དེ་ཁོ་ཀུན་སློང་དེ་རང་རེད་ཀྱི། ལོག་ལྟ་ཀུན་རྣམ་པར་སྣང་དེ་འདྲ་བྱས་ན་དེ་ལུང་མ་བསྟན་འདྲ་བོ་ཅིག་ཡིན་གྱི་རེད། ལོག་ལྟ་གི་གི། ད་སྤྱིར་བཏང་དེ་ང་ཚོ་ཡིག་ཆ་ཤིན་ཏུ་མི་འདྲ་མང་པོ་འདུག་ལགས་སོ། ལགས་སོ། བཀའ་དྲིན་ཆེ། ཁྱེད་ཀྱིས་གསུངས་ན། བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་དེ་ལུང་གི་ཆོས་སྐོར་རེད་པས་གསུངས་སོང་། དེ་ནི་མངོན་རྟོགས་ཀྱི་ལུང་གི་ཆོས་སྐོར་རེད་ཟེར་འདུག་ས། ལགས་སོ། དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་། མི་བསྐྱོད་རྡོ་རྗེ་དེ་ཚོ་མང་པོ་གིས་རྒྱལ་སྲས་ས་པ་དང་པོ་སངས་རྒྱས་ཡིན་པ་གསུངས་ཡོད། སངས་རྒྱས་ཡིན་པ། ས་བཅུ་པ་གི་ཚུར་སོང་ཡོད་པ་རེད་མ་གཏོགས། འཇམ་མགོན་ཀོང་སྤྲུལ་ བཀའ་པཎ་ཌི་ཏ་ཨ་རེད་བ། དེ་རྒྱུ་མཚན་གཉིས་ཀྱི་ཕྱོགས་གཅིག་ནས་བཀའ་ཡིན་པ་ག་རེ་རེད་ཟེར་ན། སངས་རྒྱས་འདི་ན་བདག་ཅག་གི་སྟོན་པ་དཔལ་རྟོགས་པ་ཟེར་བ་ཅིག་གི་ཉིད་ཀྱི་རྒྱལ་ཚབ་ཀྱི་དབང་སྒོ་ནས་ཟེར་རོ། དེ་ལྟ་ནི་ཁོ་བྱིན་གྱིས་བརླབས་པའི་བཀའ་རེད་ཟེར་ན་ཆོག་གི་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་རྒྱལ་སྲས་ས་བཅུ་གོང་མ་དེ་སྐྱེ་བ་སྔོན་མ་ནས་དད་པ་ལ་བརྟེན་ནས་གང་ཟག་ཅིག་སངས་རྒྱས་རེད། ད་དེ་ལ་ད་རུང་སྒྲུབ་བྱེད་ང་ཚོ་ཁ་ཤས་ཡོད་ས་རེད། འགྲེལ་པ་དོན་གསལ་གྱི་ནང་ན་སངས་རྒྱས་དབང་པོ་ཡིན་པ་དེ་མཁས་པ་རྣམས་ཀྱིས་ཡོད་རེད་ཟེར་ཏེ། དེ་ནས་ཁོང་རྒྱལ་སྲས་ས་མ་གོང་མ་སངས་རྒྱས་ཡིན་པ་དེ་ཞིག་གསུངས་འདུག་སངས་རྒྱས་དབང་པོ་ཡིན་པ་དེ་མཁས་པ་རྣམས་ཀྱིས་ཡོད་རེད། ཤིན་ཏུ་གྲུབ་པ་མ་ཅི་ར་ཤིན་ཏུ་གྲུབ་པ་མ་སྦྱར་བ་སྦྱར་བ་ཟེར། ད་དེ་ནི་རྩེ་ཕྲན་གྱི་ཐོག་ཚིག་འགྲེལ་རྒྱག་ནས་ཤིན་ཏུ་གྲུབ་པ་ཕྲ་མོ་དེ་ཞིག་སྦྱར་འདུག་ད་དེ་ལ་སྦྱར་བ་མང་པོ་ཅིག་སངས་རྒྱས་ཡིན་པ་ཡིན་ས་རེད། དེ་ནི་ང་ཚོ་བཀའ་ཡིན་ཟེར་ན་ཁས་བླངས་ཀྱང་ཆོག་ས་རེད། དེ་འདྲ་གསུངས་འདུག་དེ། རྒྱུད་བླ་མའི་སྐབས་སུ་ན། རྒྱུད་བླ་མ་ཙམ་དུ་འགྱུར་བ་ཡིན་ཁོང་གིས་གསུངས་ཡོད་ར། བསྟན་པ་མ་གཏོགས་ཁོང་རེད། རྒྱུད་བླ་མ་ཙམ་དུ་འགྱུར་བ་ཞིག་དེ་ནི་རང་དོན་དུ་འགྱུར་བ་དང་གཞན་དོན་དུ་འགྱུར་བ་གཉིས་སུ། དེ་ན་རང་དོན་དུ་འགྱུར་བ་གསུངས་པའི་སྐབས་སུ་ན་རང་གི་སྒྲིབ་པ་དང་དེ་དག་གི་ཆེད་དུ་བརྩམས་ཡོད་པ་ཡིན་ཟེར། ད་ལྟའི་བདུད་རྩི་སྣ་ཚོགས་ལ་སྤྱིར་བཏང་ཁོ་ས་བཅུ་གི་མཛད་པ་སྟོན་འདུག་གི་དེ་འདྲ་ཅིག་རེད་ཨ། དཔེ་དེ་ཅག་གི་འགྲེལ་ཆུང་གི་ཚིག་དེ་ག་འགྲེལ་ཆུང་གི་ཆོས་འབྱུང་དེ་ག་འདི་རེད་དེ། ཚིག་འདིར་སྤོབས་པ་ཟབ་པ་རང་ཉིད་རྣམ་པར་དཔྱོད་པ་དང་ལྡན་པ་སོ་སོ་རང་གིས་རིག་པའི་ཡེ་ཤེས་དེར་སྐྱེས་རབ་ལྟ་བ་ན་འདོད་པ་ཐམས་ཅད་རྟོགས་པ་སྐྱེ་གཙོ་བོ་ཡིན་ནོ་ཞེས་བྱ་བ་ངེས་པར་བཟུང་ནས། གཞན་དག་བཅོམ་ལྡན་འདས་མ་ནི་ཡོན་ཏན་རིན་པོ་ཆེ་འཁོར་གྱི་ལུང་དུ་མེད་དེ་དཔག་ཏུ་མེད་པའི་རིག་གནས་ལ་ཚོགས་ཤིང་ཡོད་པར་བྱ་བའི་ཚེ་དེ། དེའི་ཚིག་དེ་ཚོ་དེ་ག་ཁོ་འཕགས་པ་ས་པ་དེ་ག་རེ་རེད་ཟེར་ན་སངས་རྒྱས་ཡིན་པ་དེ་ཐུགས་ཐོག་རེད་ཟེར། ག་རེ་རེད་ཟེར་ན་སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱིས་ཡོངས་ལ་དང་དད་པ་དེ་ནི་ག་རེ་ཟེར་ན་དེ་འདྲའི་འདོད་པ་ཐམས་ཅད་རྟོགས་པ་སྐྱེ་གཙོ་བོ་ཡིན་པ་ཧ་གོ་རེད་ཟེར་དུས་སོ་སོ་རང་གིས་རིག་པའི་མཉམ་གཞག་ཡེ་ཤེས་གོ་ཞེས་བསམ་བློ་བཏང་ནས་ད་དེ་གི་ཀུན་རྫོབ་ཀྱི་མཁྱེན་པ་ཟེར་བ་ཀུན་རྫོབ་ཀྱི་ཡེ་ཤེས་ཡིན་པ་དེ་ནི་དེ་ག་ཁོང་ཚོ་སེམས་ཀྱི་ཙམ་ཡིན་པ་དེ་ག་ས་ཆ་ཆོག་ས་རེད། ཡང་སོ་སོ་དེ་འདི་ལྟར་ཅིག་འགྲེལ་བཤད་ཅིག་གནང་དགོས། དེ་ནས་ལུང་རྟོགས་གང་ཡིན་དམ་ཆོས་ཀྱི་ལོ་ཐེངས་གཉིས་ཅིག་ལ་གོང་དུ་དེ་ནས་གསུངས་སོང་། ལུང་རྟོགས་གང་ཡིན་དམ་ཆོས་ཟེར་ན། དེ་གསུངས་དུས་དེ་ནས་རྩ་བ་ཤེས་པ་དང་ད་ལྟ་འདི་ཤེས་པ་ཟེར་བ། ད་འདི་ཚོ་ཡུམ་གྱི་ཤེས་རབ་ཁས་ལེན་ག་རེ། ད་འདི་ཚོ་རྟོགས་པ་བསྟན་པ་རེད། རྟོགས་པ་བསྟན་པ་འདི་དམ་ཆོས་མ་རེད་ཟེར་ན། འདི་དེ་ཚིག་ད་བསམ་བློ་ག་རེ་ཟེར་གི་རེད། ཆབ་ལ་དེ་ཆེ་སོང་ན་ཚེ། དེ་ནས་གཅིག་གསུངས་ན། བཀའ་དེ་མི་ཤེས་དེ་མི་སོང་གང་གི་ངོ་བོ་རེད་ཟེར་ན་དེ་ག་དེ་ནས་ཤེས་ཀྱི་ངོ་བོ་རེད། རེད། བཀའ་དེ་ཟེར་ན་ཡིན། ངས་ཅི་ལྟར་ང་རང་གི་བློར་ཤར་བདེ་བ་དེ་གང་རེད་ཟེར་སྒྲ་ཡིན་ཟེར་གྱི་དེ། ཡིན་ནའང་ང་རང་ཡིག་ཆ་ནང་དེ་འདྲའི་ཚིག་ཟེར་དགོས་ན་ད་ཤེས་པ་ལ་ཤེས་བྱེད་ས་མང་པོ་རེད། རྗེ་བཙུན་ང་ཚོ་ནང་ནག་གི་ངག་སྐད་ཀྱི་སྦྱོར་རྣམ་རིག་ཟེར་ཡ་དེ་ད་དེ་འདྲའི་མང་པོ་རེད། དེ་ནི་དོན་དག་འདི་ལ་དེ་ཕ་རོལ་ཕྱིན་པའི་རེད། དེ་འདྲའི་ཡིན་པ་རེད། དེ་ཚོ་ནང་སོང་ཚོ་ཡིན་མ་རེད་གསུངས་ཡོད་རེད། ག་རེ་སོང་། ད་དོན་དག་འདི་དེ་ནས་ཕ་རོལ་ཕྱིན་པའི། ད་འདི་ཚོ་ནུས་པ་གཞིར་བཞག་ཟེར་གང་ལྟར་ཀྱང་ཅུང་ཟད་ཅིག་ཟེར་དགོས་ན་འདྲ། ཁོ་ཚོ་ཡང་ཕན་འབྲས་ཚན་ནང་གི་བཀའ་ཡིན་ཟེར་ཁས་བླངས་བཞིན་དུ་གང་ལྟར་ཀྱང་བཀའ་དེ་འདྲ་ཡོང་སྲིད། དེ་ནས་ངས་ཚིག་དྲི་བ་ཞིག་ཡིན་ན། ད་ངས་ཚོ་བཀའ་དང་པོ་དེ་ཡི་ཆོས་སྐོར། བདག་པ་མཚན་ཉིད་མེད་པའི་ཆོས་སྐོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐོར། དེ་གསུམ་པོ་ཐ་སྙད་དེ་ཡུམ་གང་ནས་བཏགས་ཡོད་པ་རེད་ཟེར་ན། གང་ཁུངས་བཅོལ་ནས་བཏགས་ཡོད་པ་རེད། ད་དེ་ཁོ་མདོ་སྡེ་དགོངས་འགྲེལ་ཁོ་རང་གི་མདོ་སྡེ་དགོངས་འགྲེལ་གྱི་འབྲུ་དོན་ཞིག་ཏུ་འགྲོ་ཡ་ཚོ། ལགས་སོ། གོ་གནས་ངས་ཚོ་ནང་ནས། བཀའ་དང་པོ་དེ་དྲང་དོན། བར་པ་དེ་ངེས་དོན། ཐ་མ་དེ་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐོར་གྱི་དྲང་ངེས་ཅི་རིགས་པ་ཡོད་རེད་ཟེར། དེ་མདོ་གང་ན་འདུག་བསྟན་བཅོས་གང་ན་ཁུངས་བཙུགས་ནས་དེ་ནས་དྲང་ངེས་ཕྱེ་ཡོད་དམ་ཟེར་ན། དེ་མདོ་སྡེ་དགོངས་འགྲེལ་ཁོ་རང་ན་མདོ་སྡེ་དགོངས་འགྲེལ། མེད་པ་ན། དང་པོ་དྲང་དོན། བར་པ་ངེས་དོན། དེ་མདོ་སྡེ་དགོངས་འགྲེལ་ཁོ་རང་ན་ཡོད། མདོ་སྡེ་དགོངས་འགྲེལ་ཁོ་རང་གི་ནང་ལ། དང་པོ་གཉིས་པོ་དྲང་དོན་གསུངས་པ་རེད་མ་གཏོགས་ཐ་མ་ངེས་དོན་ཡིན། དང་པོ་གཉིས་པོ་དྲང་དོན་གསུངས་པ་རེད། ད་དེ་ངས་གོང་དུ་ཞུས་ཟིན་པ་དེ་རེད། གང་ལྟར་དེ་ང་རང་གིས་ཡག་པོ་ཅིག་ཤེས་ཀྱི་མི་འདུག་དགོངས་འགྲེལ་འགྲེལ་ཟིན་ནང་བཞིན་ཟེར་ན་དང་པོ་ཅི་དང་ཅི་མོ་སོགས་ཡོད་ར་རང་གི་རིགས་ཤིག་ཡིན་ནོ། ད་དེ་སོང་ནས་དེ་ན་འདི་ན་རྩོད་པ་ཁ་ཅིག་གཉིས་པོ་རེད། ཁ་ཅིག་གཉིས་པོ་དེ་ནི་ཁ་ཅིག་གཉིས་དེ་ཕར་དགག་ཡོང་དུས་འདི་གཉིས་ཀྱི་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་དོན་དམ་ཡང་དག་འཕགས་པའི་སངས་རྒྱས་བཅོམ་ལྡན་འདས་ལ་ཡར་དྲི་བ་ཞུས་ལོ། བར་དུ་དེ་ལ་དྲིས་ལན་བཏབ་སོང་། མཐར་དེ་ལ་བརྟེན་ནས་དོན་དམ་ཡང་དག་འཕགས་པའི་འཁོར་ལོ་གསུམ་གྱི་དྲང་ངེས་ཟེར་ཚུལ་དེ་ལ་བསམ་བློ་ལེགས་པར་མ་བཏང་བ་རེད། ད་ང་ཚོ་ག་དེ་ནས་དེ་ནས་བསམ་བློ་ཞིག་གཏོང་དགོས་ས་རེད། དེ་ལས་ངས་བསམ་བློ་ཞིག་བཤད་ཤེས། ཨོ་ལགས་སོ། ཁྱེད་ད་ལྟ་ཨ་ནི་དྲི་བ་འདི་གཉིས་ཀྱི་ཡིན་ན། དྲི་བ་འདི་གཉིས་ཀྱི་ཨོ་དེ་རྒན་རིན་པོ་ཆེ་དཔེ་ཡག་པོ་གསུངས་གནང་སོང་། བློ་སྒོ་མང་པོ་ཅིག་ཤེས་སོང་། བཀའ་དྲིན་ཆེ་ཟེར་གྱི་ཡོད། དེ་ནས་ད་ལྟ་འདི་ཚོའི་དྲང་ངེས་ཀྱི་སྐོར་དེ་ནས་དབང་དོན་བདེན་གཉིས་ཀྱི་དབང་དུ་བྱས་པའི་དྲང་ངེས་དང་། གནས་དོན་བདེན་གཉིས་ཀྱི་དབང་དུ་བྱས་པའི་དྲང་ངེས་གཉིས། ད་ལན་གཅིག་པ་འདྲ་བོ་བཞག་ཆོག་གི་རེད་མི་ཆོག་གི་མ་རེད་ཟེར། དེ་གཅིག་དང་། དེ་ནས་གལ་སྲིད་ལན་གཅིག་པ་བཞག་ཆོག་ན། དྲང་ངེས་ བསམ་བློ་གཏིང་འཁོར་མྱོང་གང་དུ་དེ་དེ་བཤད་ཤེས་ས་མ་རེད། རེད་བ། སོ་སོ་གི་གཏིང་ནས་བསམ་བློ་གཏོང་མྱོང་མ་རེད། གཉིས་པ་དྲང་ལྡོག་གི་མདོ་ཡི་མཚན་ཉིད་དང་ངེས་ལྡོག་གི་མདོ་ཡི་མཚན་ཉིད་གསུངས་པ་རེད། དེ་ང་ཚོ་ནམ་རྒྱུན་གྱི་ཡོད་ཅིག་དེ་བཞག་ཡོད་ཕལ་ཆེར་འགྲིག་གི་རེད་བ། དོན་དམ་བདེན་པ་དངོས་པོའི་མཚན་ཉིད་གཙོ་བོར་བྱས་ནས་བསྟན་པའི་མདོ་དེ། ཨ་ནི་ག་རེ་དྲང་ལྡོག་གི་མདོ་ཟེར། ཀུན་རྫོབ་བདེན་པ་དངོས་པོའི་མཚན་ཉིད་གཙོ་བོར་བྱས་ནས་བསྟན་པའི་མདོ་དེ་ངེས་ལྡོག་གི་མདོ་ཟེར། འོ་ལགས་སོ་ཟེར་དེ་འོ་རེད། དེ་ནས་འདི་ད་རེས་ཁྱེད་ཀྱིས་མར་གསུངས་པའི་བཀའ་དང་པོ་ཡིན་ལ། བདེན་བཞིའི་ཆོས་འཁོར་མ་ཡིན་པ་རེད། དེ་འདྲ་ཡོད་ས་རེད་ཟེར་ཏེ་གསུངས་ར། དེ་གསུངས་ཡོད་དེ་ནི་བཀའ་དང་པོ་དང་པོའི་ཆོས་འཁོར་ཡིན་ལ་བདེན་བཞིའི་ཆོས་འཁོར་མ་ཡིན་པ། དེ་མཚན་ཡིན་ར་ཅིག་ཀྱང་དེ་དབུ་མ་གི་ཡིག་ཆ་ཟེར་དགོས་འདྲ་དེ་གཞུང་ལུགས་ཁ་ཤས་ནང་དུ་ཚོ་ཚན་ཞིག་དེ་བཞིན་ཅིག་བཞག་ཡོད་ན། དེ་དཔེ་དེ་བཞག་ཡོད་ན་བདེན་བཞིའི་ཆོས་འཁོར་ལ་ག་རེ་ཟེར་དགོས་ད་བདེན་བཞི་དེ་ལ་སོགས་ཏེ་བདེན་བཞིའི་ཆོས་འཁོར་དང་། དེ་ནས་འདི་ན་ཁམས་བསྟན་པའི་མདོ་དེ་ཁམས་མང་པོ་བསྟན་པའི་མདོ་དང་། དེ་ཟབ་སོགས་སོ་བདུན་བསྟན་པའི་མདོ་དེ་ལ་དྲན་པ་ཉེ་བར་བཞག་པའི་མདོ་དང་། དྲན་པ་ཉེ་བར་བཞག་པའི་མདོ་དང་། ད་དེ་ཚོ་ཁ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 ་འདྲ་པོ་ཞིག་འདི་ན་ཕུང་པོ་བསྟན་པའི་མདོ་དེ་འདི་ན་སྐྱབས་འགྲོ་ཚུལ་གྱི་སྙིང་པོ་ལ་གདམས་པའི་མདོ་དེ། སྐྱེ་མཆེད་སོགས་བསྟན་པའི་མདོ་དེ་འདི་ན་སྔོན་བྱུང་གི་མདོ་ཟེར་དེ་ཚོ་མཚན་གཞི་ཁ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 ་བྱའོ། ད་དེ་ཚོ་ངས་གང་ལྟར་ཁོ་རང་ཚོ་བརྗོད་ས་གནས་དེ་འདྲ་ཡིན་པ་ཤེས་མ་སོང་། གང་ལྟར་དེ་ཅི། ཨོ་ལགས་སོ། ཨོ་སོ། དེ་ནས་ཚེ་ཚུལ་ཁྱེད་ཁྱེད་ཁོག་ཅི་ནས་འཇོག་གི་འདུག་ལུས་རྟོག་གང་རུང་བདེན་པའི་དམ་བཅའ་རེད་སོང་། དེ་འདྲ་བྱས་ནས་འགོག་བདེན་དེ་ཚོ་ཁྱེད་ཁོག་རེད་ཟེར་རོ། རེད་རེད། དེ་ནས་སུ་འགྲེལ་བ་དེ་ས་རེད། དེ་ཚོ་གི་ནང་ན། སྤྱོད་པའི་གཉེན་པོ་ཆོས་ཀྱི་འཁོར་ལོ་རང་ལུགས་པ་འཁོར་རྣམ་པ་ཐམས་ཅད་མཁྱེན་པའི་འབྲས་བུ་སྒྲུབ་དགོས་ཟེར་ནས། ཆོས་འཁོར་དེ་ཚོ་སྤྱོད་པའི་གཉེན་པོར་འགྲོ་དགོས་པ་དང་། ཅི། འདུ་བྱེད་ཀྱི་གཉེན་པོ་སོགས་དང་དེ་འདྲ་ནས་གསུངས་འདུག་དེ་ཚོ་ག་འདྲ་ཞིག་འགྲེལ་གྱི་རེད་ཟེར་ན། ད་ལྟའི་ཐ་ཚིག་ཏུ་ཆོས་འཁོར་ཡིན་པའི་སྤྱོད་པའི་གཉེན་པོ་ལ་འགྲོ་དགོས་ངེས་པ་འདྲ་ཅི་ཡོད། ཨོ་ལགས་སོ། དེ་ནི་རྟོགས་པའི་ཆོས་འཁོར་དང་ནི་རྟོགས་པའི་ཆོས་འཁོར་འདྲ་བོ་ཅིག་རྟོགས་པའི་ཆོས་འཁོར་དང་ནི་ལམ་བདེན་འདྲ་བོ་ཅིག་ཡིན་པ་ད་ཅི་ཆ་བ་འདྲ་བོ་ཅིག་གསུངས་ཀྱི་རེད། ཨོ་རེད། དེ་ནས་སྤྱིར་བཏང་དངོས་བསྟན་སྒྲ་བཤད་གཙོ་བོར་བྱས་ནས་སྟོན་པའི་མདོ་ཡིན་ན། དྲི་ཟའི་སྒྲ་བརྗོད་པའི་མདོ་ཡིན་ན་དངོས་བསྟན་སྒྲ་བརྗོད་པའི་མདོ་ཡིན་པའི་ཆ། དངོས་བསྟན་སྒྲ་བརྗོད་པའི་མདོ་ཡིན་ན་དྲི་ཟའི་སྒྲ་བརྗོད་པའི་མདོ་ཡིན་པའི་ཆ་ག་འདྲ་རེད་ཟེར་ན། རྒན་གྱིས་རྣམ་དཔྱོད་གནང་ན། ག་ནས་དྲིས་སོང་། དྲི་མཁན་ནི་མ་རེད། དེ་ནས་རྒྱ་ཞིག་མ་ཆོག་དྲི་ཟའི་སྒྲ་བརྗོད་པའི་མདོ་ཡིན་ལ་དྲི་ཟའི་སྒྲ་བརྗོད་པའི་མ་ཡིན་པའི་མདོ་ཡོད་རེད། ངེས་དོན་གྱི་མདོ་ཡིན་ལ། དངོས་བསྟན་སྒྲ་ཇི་བཞིན་པའི་མདོ་ཡིན་ལ། དངོས་བསྟན་སྒྲ་ཇི་བཞིན་པའི་མདོ་ཡིན་ལ། དྲི་ཟའི་སྒྲ་ཇི་བཞིན་པ་མ་ཡིན་པའི་མདོ་ཡོད་རེད། དངོས་བསྟན་སྒྲ་ཇི་བཞིན་པ་ཡིན་ལ། དྲི་ཟའི་སྒྲ་ཇི་བཞིན་པ་མ་ཡིན་ལ། དངོས་བསྟན་སྒྲ་ཇི་བཞིན་དྲི་ཟའི་སྒྲ་ཇི་བཞིན། དེ་ནས་ངས་གཙོ་བོ། དངོས་བསྟན་སྒྲ་ཇི་བཞིན་པ་ཡིན་ལ་དྲི་ཟའི་ད་ཡོད་ཟེར་ན་འགྲིག་ས་རེད་པ། ཨོ་ལགས་སོ། དཔེར་ན་ཤེས་རབ་སྙིང་པོ་ལྟར་བཞག་བཞག་ན། ཨོ་ལགས་སོ། དེ་ནས་ད་མདོ་དེ་དང་དེ་དངོས་སུ་བསྟན་མ་བསྟན་ཚར་གཅིག་སོང་ཙང་། ད་མདོ་དེ་དང་དེ་དངོས་སུ་བསྟན་མ་བསྟན་ཚུལ་གསུང་པ་པོ་ཁོ་རང་གིས་དེ་དངོས་སུ་བསྟན་པར་འདོད། ཉན་པ་པོ་གང་དེ་འདྲ་དེ་དངོས་སུ་གོ་ནུས་པ་ཟེར་བ་ལ་ཅི་ཟེར་བ་འདི་ས་གཙོ་བོ་དེ། དེ་འདྲ་ཅིག་ད་ཟེར་དངོས་སུ་བསྟན་པ། ཨོ་ལགས་སོ། དྲི་ཟའི་སྐབས་ལ་བསྟན་མ་བསྟན་ཡོད་ཀྱི་མ་ཡིན་པ་ཟེར་བ། ཨོ་རེད་ལགས་སོ། དེ་ཆ་གི་ང་ཚོ་གི་འཁོར་ལོ་དང་པོ་འདི་ན་བདེན་བཞི་ལ་སོགས་པ་མང་པོ་ཞིག་བཀའ་སྩལ་འདུག་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ཟེར་ག་བཀའ་སྩལ་ཡོད་དྲི་ཟའི། ཡིན་ན་དེ་གསུང་པ་པོ་གསུང་ལུགས་དང་ཉན་པ་པོ་ད་ཟེར་བ་ད། ཨོ་ལགས་སོ། འདི་ན་སོ་སོ་ཟེར་བ་དེ་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་རེད། དེ་ནས་མདོ་གི་ནང་དུ་མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་བ་ཞེས་མདོ་བཟོ་ཁུངས་དང་། ཨ་ལ། མདོ་གི་ནང་མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་བ་ཞེས་མདོ་བཟོ་ཁུངས་དང་། མིག་དང་གཟུགས་དེ། མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེའོ་ཞེས་མདོ་བཟོ་ཁུངས་དང་། དེའི་སྐོར་ཚིག་གསལ་ལ་བལྟས་འོང་ན་མིག་གི་རྣམ་པར་ཤེས་པ་དེ་མིག་དང་གཟུགས་གཉིས་ལ་བརྟེན་ནས་སྐྱེ་བར་གསུངས་ཁུངས་དང་། དེས་ན་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་ཞེས་གསུངས་བཞག་པ་ཡིན་ན་གཟུང་འཛིན་ཐ་དད་དུ་གསུངས་ཁུངས་དང་། དེ་ནས་གཟུང་བ་ཕྱི་རོལ་དུ་གྲུབ་གསུངས་ཁུངས་དང་། དེ་ལྟ་ན་དེའི་མདོ་དེ་ཉིད་ཀྱིས་ཅི་དང་། རང་གི་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་དངོས་བསྟན་གྱི་ཆོས་ཀྱི་བདག་དེ་རེད་ལ། ཕྱི་དོན་དུ་གྲུབ་པ་དངོས་བསྟན་གྱི་ཆོས་ཀྱི་བདག་དེ་རེད་ལ། གཙོ་བོ་དེ་བདག་ཅག་གི་སྟོན་པ་དེ་གཏན་དུ་ཕྱི་དོན་དུ་གྲུབ་པ་གཏན་དུ་ཡོད་ནི་རེད་ཟེར། རང་གི་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་དངོས་སུ་གཏན་དུ་ཡོད་ནི་རེད་ཡོད་མེད་ཟེར་བཏང་ན་དེའི་ལྡོག་པ་དེ་ཡོད་མེད་ཆོས་ཁུངས། གཙོ་བོ་ཆེད་དུ་ཟབ་དུ་ཟབ་དང་གཙོ་བོ་ཆེད་དུ་ཟབ་དུ་ཟབ་དེ་དེ་གཉིས་ཀ་བསྟན་ཟེར་མ་བྱས་ཟེར། རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཟེར། ཕྱི་དོན་དུ་གྲུབ་པ་ཡང་བཀག་ཟེར་ཟེར། ཨོ་ལགས་སོ། ད་དེ་དང་ན་དེ་དངོས་བསྟན་ལ་བརྟེན་ནས་ཆེད་དུ་རྗོད་བྱེད་ཀྱི་སྒྲ་གཅིག་གིས་གཞན་པའི་བརྗོད་བྱ་དེ་ལ་མི་མཐུན་པ་གཉིས་འོང་ན་ཆོག་གི་རེད། རྗོད་བྱེད་ཀྱི་སྒྲ་གཅིག་གིས་གཞན་པའི་བརྗོད་བྱ་ལ་མི་མཐུན་པ་གཉིས་འོང་ན་ཆོག་གི་རེད། དངོས་ཀྱི་གཞན་པའི་བརྗོད་བྱ་དེ་རེད་བ། དངོས་ཀྱི་གཞན་པའི་བརྗོད་བྱ་ཟེར་ན། ཨོ་ལགས་སོ། དངོས་ཀྱི་གཞན་རྗོད་བྱེད་ཀྱི་སྒྲ་གཅིག་གིས་དངོས་ཀྱི་གཞན་པའི་བརྗོད་བྱ་དེ་ལ་མི་མཐུན་པ་གཉིས་འོང་ན་ཆོག་གི་རེད། བརྗོད་བྱ་གཙོ་བོ་འདྲ་བོ་དེ། དེ་བརྗོད་བྱ་དེ་རེད་བ། དེ་ལ་དངོས་ཀྱི་གཞན་པའི། བརྗོད་བྱ་གཙོ་བོ་འདྲ་བོ་དེ་དངོས་ཀྱི་བརྗོད་བྱ་དེ་ཡོད་ཀྱི་མ་རེད། ཁོ་རང་ཤེས་རབ་རྟོགས་པ་དེ་གཞན་དུ་ཡོད་ས་རེད། ཁྱེད་ཀྱི་ད་ལྟ་འདི་ཀ་བ་དེ་ཡིན་པ་དེ་ཁོ་རང་མ་རེད། དྲང་ངེས་སྙིང་པོ་དེ་ཡིན་བྱ་བ་དེ། ཁྱེད་རྣམ་པ་གཅིག་གིས་བྲིས་ཡ། ཁྱེད་རྣམ་པ་གཅིག་གིས་བྲིས་ཡ། དེ་ཁྱེད་རྣམ་པ་གཅིག་གིས་ད་ལྟ་དེ་གཞུང་དེ་གི་བརྗོད་བྱ་གཙོ་བོ་ཡིན་པ་རེད། དགོས་དོན་རྒྱུ་མཚན་གཙོ་བོ་བསྟན་ཏེ། འདི་ལྟར་ངེས་དོན་རེད་ཟེར་དང་བ་ལ། ག་རེ་གསུངས་སོང་། གཞུང་དེ་གི་བརྗོད་བྱ་གཙོ་བོ་ངེས་དོན་བསྟན་སོང་ན་གཞུང་དེ་ངེས་དོན་རེད་ཟེར་བ་ལ། ཡག་པོ་ཅིག་གོ། དྲང་ངེས་གཉིས་ཀྱི་ནང་གི་ངེས་དོན། ད་རེས་གཞུང་གི་བརྗོད་བྱ་གཙོ་བོ་བསྟན་སོང་ན་དེ་ལྟ་བུ་གཞུང་གི་ངེས་དོན་གཞུང་རེད་གསུངས་ཡོད་མོ། ད་རེས་དོན་དམ་བདེན་པ། འོ་དེ་བརྗོད་བྱ་གཙོ་བོ་ངེས་དོན་ཟེར་ནས་རེད། དེ་ཚོ་ཡང་ཁྱེད་རང་གི་གཞུང་དེ་གི་བརྗོད་བྱ་གཙོ་བོ་ཡིན་དང་མ་ཡིན་གྱི་ཚད་ཅིག་རེད་ཡོད་རེད་ལ། གཞུང་དེ་གི་བརྗོད་བྱ་གཙོ་བོ་ཡིན་དང་མ་ཡིན་གྱི་ཚད་ཅིག་རེད་ཡོད་རེད། བརྗོད་བྱ་གཙོ་བོ་ཟེར་ཡོང་དུས་གཙོ་བོ་ཁོ་གསུམ་ཀ་གང་ཟག་དེ་གི་རེད། རྟེན་དེ་གཙོ་བོ། ད་ཇོ་བོ་རྗེ་དཔེ་དེ་ཆ་བཞག་ན་སྤྱིར་བཏང་དོན་གྱི་ངོ་བོ་གཅིག་གི་ནང་ནས་སྐྱེས་པ། གཞུང་གི་བརྗོད་བྱ་གཙོ་བོ་ཡིན་པའི་རྟེན་གྱི་ངོ་བོ་གཅིག་གི་ནང་ནས་སྐྱེས་པ། རྟེན་གྱི་ངོ་བོ་གཅིག་ལ་གཙོ་བོ་གཅིག་དོན་དེ་ཅི་མང་པོ་ཅིག་ཤེས་ཡོད་རེད། དེ་ནང་ནས་ད་གཙོ་བོ་གཅིག་ལ་དོན་དེ་ཅི་ནང་ནས་གཙོ་བོ་གཙོ་བོ་གཅིག་ཡོད་ཚད་ཅིག་ལ་འོ་ད་གཙོ་གསུམ་པ་གསུམ་པོ་འདྲ་ཞིག་བཏགས། དེ་བརྗོད་བྱ་དེ་ཁོ་རང་ཅིག་གཙོ་ཆེན་པོ་ཡིན་གར་ཟེར་ཁོ་གར་ཆེན་པོ་ཡིན་མིན་འདྲ་བོ་ཞིག་མ་ཡིན་པ། ཨོ་རྒན་རྒན། ཡ། ཁྱེད་ཀྱི་སྐབས་དང་པོའི་ཆོས་སྐོར་ཡིན་པ་དང་བདེན་བཞིའི་ཆོས་སྐོར་ཡིན་པ་མ་ཤར་ན་སོང་སོང་བ་དང་། དེ་ཡིན་དུས་སྤྱིར་བཏང་གི་བདེན་བཞིའི་ཆོས་སྐོར་ཡིན་པ་ལ་བདེན་བཞི་སྟོང་པ་དེ་བརྗོད་བྱ་ཞིག་དགོས། བདེན་བཞིའི་ཆོས་སྐོར་ཡིན་པ་ལ་བདེན་བཞི་སྟོང་པ་དེ་བརྗོད་བྱ་ཞིག་བདེན་བཞིའི་ཆོས་སྐོར་ལ། ཨོ་ཡ། ངས་ཟེར་ནི་བདེན་བཞིའི་ཆོས་སྐོར་ཡིན་པ་ལ་བདེན་བཞི་རྐྱང་བརྗོད་བྱ་དགོས་ས་རེད་ཟེར་བ། དེ་ལ་ཤེས་བྱེད། ད་ལྟའི་ང་ཚོ་ག་རེ་ད་བདེན་བཞིའི་ཆོས་སྐོར་ཟེར་བའི་རྒྱུ་མཚན་མཚན་གཞི་དགོས་ཤེས་ཀྱི་ཁོ་ཆོས་ཀྱི་ཁོངས་ནས་འདོན་ཞོག་གོ། ད་སྤྱིར་བཏང་གི་ངོ་བོ་གཅིག་གི་ཞབས་ད། སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པ་བདེན་པ་སྟོང་ཉིད་ཚང་མར་ཟེར་དགོས་མ་རེད། དེ་ནི་འཁོར་ལོ་ཡོངས་སུ་རྫོགས་པ་བདེན་བཞིའི་ཆོས་སྐོར་ཆགས་འདུག་ངའི་ངོས་ནས་ད་དེ་ལན་གྱི་ས་ཆ་དེ་ནང་དུ་ཞུས་ཚར་བ་དེ་ནི་ད་དེ་ནི་ཅི་ཡང་ཅི་དེ་ཚོ་ང་རང་གི་ཐོག་མར་ཕར་ཕྱིན་དོན་ཞུས་ཟིན་པ་ཡིན། ད་དེ་ཚོ་གལ་སྲིད་བདེན་བཞིའི་ཆོས་སྐོར་ཟེར་ནས་ཆོས་ཀྱི་འཁོར་ལོ་འདྲ་བོ་ཅིག་ལ་བསམ་བློ་མ་བཏང་པ་ཡིན་ན་ཅི་ཡོད། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ག་རེ་ཟེར་ཚོ་དེ་དེ་ཅི་ཁྱེད་ཟེར་འདི་ལ་ཟེར་ཐོག་ཡིན་ཟེར་གསུངས་ཀྱང་མདོ་ཡོངས་སུ་རྫོགས་པ་ཅིག་བཞག་ཀྱང་ད་དེ་གང་ལ་ཆགས་ཡོད་མ་རེད། ཡིན་ན་ང་རང་གི་བསམ་བློ་ད་དེ་རེད། ད་གཙོ་བོ་དེ་བདེན་བཞིའི་ཆོས་སྐོར་ཡིན་པ་ལ་བདེན་པ་བཞི་ཡིན་པ་ཅིག་ཆུང་ཆུང་གི་འདུག་ཆ་ད་ལྟ་ལྷག་པར་དུ་སྤྱིར་བཏང་གི་སྤང་བླང་ཤེས་བྱའི་བདེན་པའི་ཆོས་ཆ་བརྗོད་བྱ་དེ་བདེན་པ་བཞི་ཡིན་པ་བདེན་པ་བཞི་རེད་པ། དེ་འདྲའི་ཅིག་ཏུ་སོང་མ་ཡིན་པ། ད་བདེན་བཞིའི་ཆོས་སྐོར་ཡིན་པ་ལ་སྡུག་བསྔལ་ཁོ་རང་གི་བརྗོད་བྱ་དེ་སྡུག་བསྔལ་བདེན་པ་ཚོགས་པ་ཡིན་ནོ། བརྗོད་བྱ་དེ་སྡུག་བསྔལ་བདེན་པ་དེ་ཚོགས་པ་ཙམ་གྱིས་བདེན་བཞིའི་ཆོས་སྐོར་ལབ་དགོས་པ། ད་དེ་གི་བདེན་བཞིའི་ཆོས་སྐོར་ཡིན་པ་ལ་བདེན་པ་བཞི་པོ་ལྡོག་ཆ་དེ་བདེན་པ་གཅིག་པུ་རེད་རེད། བདེན་བཞིའི་ཆོས་སྐོར་ཡིན་པ་ལ་དཔེར་ན་ཟེར་ཏེ་ད་སྡུག་བསྔལ་བདེན་པ་དེ་བརྗོད་བྱ་བྱས་པ་དེ་བདེན་བཞིའི་ཆོས་སྐོར་ཡིན་པ་ལ། དེའི་སྡུག་བསྔལ་བདེན་པ་དེ་བརྗོད་བྱ་དང་སྡུག་བསྔལ་བདེན་པ་སྡུག་བསྔལ་བདེན་པ་ཡིན་པ་བརྗོད་བྱ་དང་བདེན་བཞིའི་ཆོས་སྐོར་གྱི་དེ་དག་ད་དཔེ་དེ་ཆ་ཡང་བདེན་བཞིའི་ཆོས་སྐོར་ཟེར་ང་རང་གི་བསམ་བློ་ག་རེ་འདུག་ཟེར་ཆོས་ཀྱི་འཁོར་ལོ་རྟོགས་དང་། བརྗོད་བྱ་དེ་ཆོས་ཀྱི་འཁོར་ལོ་ནང་བསྟན་པ་ནང་བཞིན་རྟོགས་ནས་རྟོགས་དེ་ལ་བསམ་བློ་གཏོང་དགོས་པ་དང་། གང་ཞིག་ཏུ་བསྟན་པའི་མདོ་བསྟན་པ་བྱས་ན་བདེན་བཞིའི་ཆོས་སྐོར་ཟེར་དུས་ང་ཚོ་མཚན་གཞི་བཞག་ཡོད་སོང་སོང་དེ་ན་བསྟན་བཞག་ཡོད། བདེན་བཞིའི་ཆོས་སྐོར་ཟེར་དུས་ཚོད་དེ་ན་བཞག་ཡོད་སོང་། ད་དྲི་བ་ཐོག་ཐོག་ཅིག་དཔེ་དེ་ཆ་ཡང་ན་ཕུང་པོ་བསྟན་པའི་མདོ་ཁམས་བསྟན་པའི་མདོ་དེ་སུ་གཅིག་ག་བསྟན་ཡོད་ཡོད་གོ། གལ་སྲིད་དེ་ཡང་ཁྱེད་བསྟན་སོང་ཨ། དཔེ་དེ་ཆ་ཡང་གལ་སྲིད་བདེན་བཞིའི་ཆོས་སྐོར་ཟེར་དེ་འདྲ་ཅིག་ལ་བསམ་བློ་མ་བཏང་ན་འདི་ན་ད་ག་རེ་ཟེར་སོང་ཟེར་ན། རྒྱལ་པོ་གཟུགས་ཅན་སྙིང་པོ་ལ་གདམས་པའི་མདོ་ཟེར་གྱི་འདི་ན་མདོ་ཀུན་འབྱུང་གི་མདོ་ཟེར་གྱི་འདི་ཚོ་ཚང་མ་བདེན་བཞིའི་ཆོས་སྐོར་རེད་ཟེར་དགོས་ཀྱི་འདྲ་བོ་ཞིག་ཤར་བ་རེད། དེ་འདྲའི་སུ་གཅིག་ག་ཤེས་མི་འདུག་ཟེར་ད་སོང་དེ། སེམས་ཙམ་གྱི་ལུས་ལ་གཉིས་སྣང་གི་འདུག་པ། སེམས་ཙམ་གྱི་ལུས་ལ་གཉིས་སྣང་གི་འདུག་པ་ལ། བརྗོད་བྱ་དང་རྗོད་བྱེད་གཉིས་ཀྱི་ནང་ནས་རྗོད་བྱེད་ཀྱི་ཆ་ནས་གཉིས་སྣང་རེད། གཉིས་ལ་མེད་པ་གཉིས་སྣང་། སྤྱིར་བཏང་གི་སློབ་མ་གི་ལུས་ལ་བརྗོད་བྱ་གི་ཆ་ནས་གཉིས་སྣང་རེད། དེ་འདྲའི་ཡོད་ནི། རྗོད་བྱེད་ཀྱི་ཆ་ནས་གཉིས་སྣང་གི་འདུག་ཡང་བརྗོད་བྱ་གི་ཆ་ནས་གཉིས་སྣང་གི་འདུག་མ་ཡིན་པ་སེམས་ཙམ་གྱི་ལུས་རེད། དེ་ག་རེ་རེད། ཅི་ཟེར། རྗོད་བྱེད་ཀྱི་ཆ་ནས། རྗོད་བྱེད་ཀྱི་ཆ་ནས། མི་རྟོག་གི་མདོ་མ་ཡིན་པ། མ་ཡིན་པ། སྐྱེ་བོའི་ས་གི་ཆ་མཐུན་དངོས་པོ་ཡིན་པ། དེ་ཡིན་ལ་འབྲས་བཟང་གི་སྒྲ་ཇི་བཞིན་འབྲས་བཟང་གི་སྒྲ་ཇི་བཞིན། ད་ཁྱེད་ཀྱིས་དེ་གསུངས་རེད། ད་དེ་རེད་པ། དེ་ནི་ང་ཚོ་ཁྱེད་ཀྱིས་གསུངས། སྐྱེ་བོའི་ས་གི་ཆ་མཐུན་དངོས་དོན་མ་ཡིན་པ། སྐྱེ་བོའི་ས་གི་ཆ་མཐུན་དངོས་དོན་ཡིན་པ་དེ་འདྲའི་སེམས་ཙམ་བློ་ཞིག་ཡོད་རེད་ཟེར་རེད། འཁོར་ལོ་བར་པ་ཞིག་འཁོར་ལོ་བར་པ་དེ་ག་རེ་རེད་ཟེར་ན། འབྲས་ཟད་ལ་ཆོས་ཐམས་ཅད་ག་རེ་ཟེར། རང་གི་སེམས་ཀྱིས་མ་གྲུབ་པ་སྐྱེ་བ་མེད་པ་འགག་པ་མེད་པ་བཀག་ཚར་རེད་ཟེར། འབྲས་ཟད་བཀག་གི་མ་རེད་པ། ཡིན་ན་ཡང་བསྟན་དོན་མཐར་ཐུག་ངོ་མ་ནི་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་དེ་བསྟན་དགོས་རེད། ཨོ་ལགས་སོ། ཨོ་ལགས་སོ། ད་ནི་སྐད་ལ་གྲགས་ལ་ཐུགས་ཁུར་པ་ལས་ལ། སེམས་ཙམ་པ་ལ་ཐུགས་ཁུར་པ་ལས་ལ། སེམས་ཙམ་པ་ལ། སེམས་ཙམ་པ་ལ་ཐུགས་ཁུར་པ་ལས་ལ། སེམས་ཙམ་པ་ལ་ཐུགས་ཁུར་པ་ལས་ལ། ཐ་ཚོ་པ་ཐུགས་ཁུར་པ་ལས་སེམས་ཙམ་པ་ལ། ད་དེ་དེ་ཚོ་ང་ཚོ་སེམས་དགོས་ས་རེད་དེ། ཁྱེད་ཀྱི་སེམས་ཙམ་པ་གི་མཐར་ཐུག་ཚུལ་གསུམ་དུ་འདོད་རེད་དེ་ཟེར་རེད་ཚར། ཡོད་གོ་ཡོད་གོ་ཡོད་གོ་དེ་ང་ཚོ་གི་ལན་གྱི་སྐད་ཆ་ག་ཟེར་དགོས། ཞིབ་ཆ་ལོག་ཅིག་བཤད་དེ་བཞག་དགོས་ས་རེད་ཟེར། སེམས་ཙམ་ལུང་གི་ཇི་ལྟར་གི་འོ་ན་མཐར་ཐུག་ཚུལ་གསུམ་དུ་འདོད་པ་དེ་མུ་མེད་རྩོད་མེད་ལོག་ཅིག་ཆགས་དགོས་རེད་བ། འོ་ག་རེ་ཟེར་ན་འདི་ན་ཐོགས་མེད་ཀྱི་ཚིག་གི་གཞུང་དུ་སོང་ན་མཐར་ཐུག་ཚུལ་གསུམ་གྱི་གྲུབ། མདོ་སྡེ་དགོངས་འགྲེལ་ལ་སོགས་པ་ཀུན་འགྲུབ་གོ་རེད་བ། དགོངས་འགྲེལ་ན་དགོངས་འགྲེལ་ནི་འདི་ལ་ཚུལ་གསུམ་ངེས་དོན་བསྟན་པ་ནང་བཞིན་རེད་ཟེར་ནས་ཁོ་ཤེས་དགོས། གཙོ་བོ་ཁོ་རིགས་པའི་རྗེས་འབྲང་ཟེར་དགོས་ན་ར་འདི་ན་ག་རེ་ཟེར། སོ་བ་ཡབ་སྲས་ཁོ་རང་མཐར་ཐུག་ཐེག་ཆེན་རེད། ཐུན་མོང་མིན། འདི་ན་ག་རེ་ཟེར་དགོས། ཐེག་ཆེན་རེད་ཟེར་གྱི་དེ་ང་ཚོ་གི་ཐེག་པ་ལ་སྦྱར་དགོས། དེ་སྦྱར་དུས་ག་རེ་ཟེར་ན་འདི་ན་ས་སོགས་ཀྱི་ཡིག་ཆ་མང་པོ་ཅིག་གི་ནང་ནས་ཐེག་ཆེན་ཡིན་གྱི་འདྲ་བོ་ཅིག་ཁོ་རྣམ་ངེས་ཀྱི་ལུང་ཅིག་དེ་བཤད་ཀྱི་ཡོད་རེད། རྣམ་ངེས་ཀྱི་ནང་ནས་དཔེ་ཆ་བཞག་ན་དགྲ་བཅོམ་ཐ་མའི་སེམས་དེ་ནི་ག་རེ་ཉན་ཐོས་མེད་ཀྱི་འདྲ་བོ་ཅིག་ཡིན་ནའང་དེ་ནི་འབྲས་བུ་ག་རེ་ཟེར་ན་རྣམ་མཁྱེན་ཡིན་རེད་ཟེར་གྱི་དེ་འདྲ་བོ། དེ་ནི་དེ་གོ་བ་ཅིག་དེ་གོ་ད་ངས་མ་བཤད་རྒྱུ་བ་ཅིག་མ་བཤད། དེ་འདྲའི་བསམ་བློ་ནི་ཅིག་ག་རེ་ཟེར་དགོས་རེད་ཡ། ཡིག་ཆ་མང་པོ་ཞིག་གི་ཟེར་དགོས་རེད། ད་ཅིག་གཉིས་ཀ་ལོ་ད་ཐོག་ཏུ་ན་ཐེག་ཆེན་ང་ཚོ་ཚུལ་གསུམ་ངེས་དོན་དུ་བྱས་ནས་དེ་འདྲའི་ཤེས་ཚོད་རེད་འདུག་ཡིན་ན་ཡང་ད་ཀརྨ་པ་མི་བསྐྱོད་རྡོ་རྗེ་དང་ནི་འཇམ་མགོན་མི་ཕམ་རིན་པོ་ཆེ་དེ་རྣམ་པ་ལོ་བཞི་བརྒྱ་ལོག་ཅིག་ཟེར་ནས་རྣམ་འགྲེལ་གྱི་དགོངས་པ་མཐར་ཐུག་ཟེར་དགོས་ན་འདྲ། སེམས་ཙམ་རིགས་པའི་རྗེས་འབྲང་གི་ལོ་མཐར་ཐུག་ཐེག་ཆེན་ཡིན་པ་དེ་ཤེས་དགོས་ས་རེད། མཐར་ཐུག་ཐེག་ཆེན་ཡིན་པ་རེད་བ། དེ་ཁོ་ག་རེ་ཟེར་ན་ཐ་མའི་སེམས་ནི་སེམས་ཡིན་ན་མཚམས་སྦྱོར་མེད་པ་གང་ལ་འདུག་ཟེར་གྱི་འདི་སོགས་ལ་ཁོ། གང་ལ་དེ་ནས་དཔེ་དེ་ཆ་བཞག་ན་ག་རེ་ཟེར་དགོས། རིགས་པ་གསུམ་པ་ལ་མཚམས་སྦྱོར་ཏེ། རིགས་པ་ཡིན་པའི་སེམས་ཟེར་དེ་རེད་མ་གཏོགས་ཆགས་བཅས་ཀྱི་དུས་ཀྱི་རིགས་པ་ཡིན་པའི་སེམས་ཟེར་དེ་འདྲ་རྟགས། ག་རེ་ཟེར་དགོས། དེ་འདྲའི་རྟགས་བཀོད་དགོས་པ་དེ་འདྲ་བཤད་གི་ཡོད། གང་ལྟར་ཀྱང་དེ་ཁོ་ཐ་མའི་སེམས་ནི་སེམས་ཡིན་ན་མཚམས་སྦྱོར་མེད་པ་གང་ལ་འདུག་ཟེར་ཏེ་དེ་འབྲས་ལྡན་འདྲ་བོ་ཅིག་བཟུང་ཐེག་ཆེན་ཡིན་པ་ཟེར་དགོས་རེད། ཟེར་ན་འདི་ཚོ་ཚང་མ་རིགས་པ་གསུམ་པ་ལ་མཚམས་སྦྱོར་མེད་པ་དེ་བཤད་གི་ཡོད། དེ་ནས་ད་ང་ཚོ་གི་བསམ་བློ་གཅིག་གཏོང་དགོས་པ་དེ་རྣམ་ངེས་ལ་ནི་འོ་ནི་དཔེ་དེ་ཆ་བཞག་ན་ཐེག་ཆེན་ཡིན་པ་ཚུལ་གསུམ་ཡིན་པ་ཟེར་དགོས་རེད། དགྲ་བཅོམ་པའི་སེམས་དེ་རིགས་པ་གསུམ་པ་ལ་མཚམས་མི་སྦྱོར་འདྲ་བོ་ཅིག་ཡིན་དེ་ག་རེ་རེད་ཟེར་ན་ཕལ་ཆེར་མདོ་སྡེ་པའི་ལུགས་ཟེར་དགོས་རེད། ད་དེ་གསལ་བོ་ཤེས་དགོས་རེད། དེ་ནས་དུས་ཚོད་དྲུག་པ་ནས་དུས་ཚོད་བདུན་པའི་བར་དགོངས་གཞི་དང་བར་གསུམ་གནང་རྒྱུ། དེ་ནས་ཚོགས་ཐེངས་ལྔ་པ་དེ་ལ་དུས་ཚོད་བདུན་པ་ནས་དུས་ཚོད་བརྒྱད་དང་སྐར་མ་30འི་བར་དགེ་འདུན་པ་བྱིངས་ཀྱིས་ཆོས་རའི་ནང་ལོགས་སུ་རྩོད་པ་མཛད་རྒྱུ། དེ་ནས་དེའི་སྐབས་འདི་དུས་ཚོད་བདུན་ནས་ལྷ་བུ་སྒྲོལ་མ་སྐོར་གྱི་དགོངས་ཆོས་དེ་ཡིན། ད་མ་དེ་འོག་ནས་རྒྱ་ཁང་འོག་མའི་ཁར་དགེ་འདུན་གྱི་གསོལ་ཚིགས་ཞུ་ས་དེ་མཁན་པོ་རྣམ་པ་དང་དགེ་རྒན་རྣམ་པ་གཅིག་ཀྱང་མ་ལུས་པར་ཁྱེད་རྣམ་པ་བྱོན་ནས་ལྷ་བུ་སྒྲོལ་མ་སྐོར་གྱི་དགོངས་ཆོས་གསུང་རྒྱུ་དེ་རེད། འདི་ཁྱེད་རྣམ་པས་ཐུགས་ལ་འཛིན།